ཟླ་3པའི་ཏ་རིག་21། ཨ་ནི་བོད་ནང་ལོགས་ལ་ཀྲའོ་ཕུའུ་ལ་ཡི་དགུང་ལོ་81་པཱ་ལགས་ཅིག་གིས་ཨ་ནི་ཀིརྟི་དགོན་པ་ནས་སྐུ་ལུས་མཆོད་མེ་ཕུལ་ནས་ཨ་ནི་ཁོ་རང་དགོངས་པ་རྫོགས་གནང་བཞག་དེ་ནས་འདི་ད་ཕྱི་ཟླ་3པའི་ཏ་རིག་30། ཨ་ནི་སྐུ་མདུན་སྐུ་ཡི་ལྷག་དཀར་གྱི་ཉིན་མོ་ལ་ཨ་ནི་ཁམས་སྐྱེ་རྒུ་མདོ། དེ་ནས་ཨ་ནི་དཔའ་བོ་ཚེ་རིང་བསམ་གྲུབ་ལབ་ཡ་ཅིག་གིས་ནི་སྐུ་ལུས་མཆོད་མེ་ ཕུལ་ཡོད་རེད། ཚང་མ་ལ་དངོས་གནས་དྲང་གནས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། དེ་རིང་མ་ཕེབས་མཁན་འདི་གྱད་ཀྱི་ཨ་ནི་རྗེས་མ་ལ་སྐད་ཅིག་ཡོང་ཡ་ཅིག་སྐུ་མཁྱེན། རེད་བ། རྒྱ་མི་གི་ད་ཉེན་རྟོག་པ་དེ་ལ་ཁོ་རང་གཉིས་ཚེ་སྲོག་བཏང་དགོས་ཤེས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་ནང་ལ་ཡོད་པའི་བོད་མི་ཚོ་ཐུགས་སེམས་སྐྱོ་བ་ལ་མ་གནང་། བཙན་བྱོལ་བོད་མི་ང་ཚོས་དུས་རྟག་ཏུ་སེམས་ལ་དྲན་ནས་ཡོད། བོད་ནང་ལ་ཡོད་པའི་བོད་མི་ཚོ་ཐུགས་སེམས་སྐྱོ་བ་ལ་མ་གནང་། བཙན་བྱོལ་བོད་མི་ང་ཚོས་དུས་རྟག་ཏུ་སེམས་ལ་དྲན་ནས་ཡོད། ལགས། ད་ལྟ་ང་ཚོ་དེ་རིང་འདིར་ལས་འགུལ་སྤེལ་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། ད་ཚང་མ་གིས་མཁྱེན་ཡིན་གྱི་རེད། ད་ལྟ་བོད་ནང་ལོགས་ལ་དཔའ་བོ་གཉིས་ཀྱིས་ཨ་ནི་སྐུ་ལུས་མཆོད་མེ་ཕུལ་ནས་བོད་རྩ་དོན་དང་མི་རིགས། ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་བའི་ཆེད་དུ་སྐུ་ལུས་མཆོད་མེ་ཕུལ་གནང་ཡོད་རེད། ཨ་ནི་ཁ་སང་ཕྱི་ཟླ་3པའི་ཏ་རིག་21། ཨ་ནི་བོད་ནང་ལོགས་ལ་ཀྲའོ་ཕུའུ་ལ་ཡི་དགུང་ལོ་81་པཱ་ལགས་ཅིག་གིས་ཨ་ནི་ཀིརྟི་དགོན་པ་ནས་སྐུ་ལུས་མཆོད་མེ་ཕུལ་ནས་ཨ་ནི་ཁོ་རང་དགོངས་པ་རྫོགས་གནང་བཞག་དེ་ནས་འདི་ད་ཕྱི་ཟླ་3པའི་ཏ་རིག་30། ཨ་ནི་སྐུ་མདུན་སྐུ་ཡི་ལྷག་དཀར་གྱི་ཉིན་མོ་ལ་ཨ་ནི་ཁམས་སྐྱེ་རྒུ་མདོ། དེ་ནས་ཨ་ནི་དཔའ་བོ་ཚེ་རིང་བསམ་གྲུབ་ལབ་ཡ་ཅིག་གིས་ཨ་ནི་སྐུ་ལུས་མཆོད་མེ་ཕུལ་ཡོད་རེད། ཨ་ནི་ཁོ་རང་ད་ལྟ་དཔའ་བོ་ཀྲའོ་ཕུའུ་ལབ་ཡ་ཞིག་འདུག་ཁོ་རང་གི་སྐུ་པར་དེ་ང་ཚོ་ལ་རག་ཡོད་རེད། དཔའ་བོ་ཚེ་རིང་བསམ་གྲུབ་ལགས་ཀྱི་ད་ལྟ་མཚན་དེ་མ་གཏོགས་ཨ་ནི་ཁོ་རང་སྐུ་པར་དང་དེ་འདྲའི་གང་ཡང་རག་ཡོད་མ་རེད། ཨ་ནི་དེ་ང་ཚོ་དེ་རིང་ཛ་དྲག་གི་ད་ལྟ་དེ་ལ་བུད་མེད་ཚོགས་པ། ཨ་ནི་ཆུ་བཞི་སྒང་དྲུག་ས་གནས་གཞོན་ནུ་ལྷན་ཚོགས། ཨ་ནི་གསུམ་སྒོ་ནས་ང་ཚོ་གི་དེ་མར་མེ་ཁང་གི་གོ་སྒྲིག་ཞུས་ཡིན་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་ཨ་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་ལམ་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། ཐུབ་བསྟན་བསམ་འཕེལ་ནོར་བུའི་རི་རྣམ་པ། དཔལ་ལྡན་ནོར་འཛིན་རྒྱ་མཚོས་སྐྱོང་བའི་སྐུ། ཁོ་རང་ཚོ་ཚང་མ་གི་ཆེད་དུ་དང་ད་ལྟ་བོད་ནང་ལོགས་ལ་དགྲ་བོ་རྒྱ་ནག་གི་བཙོན་ཁང་ནང་མྱངས་བཞིན་པའི་ཨ་ནི་དཔའ་བོ་དཔའ་མོ་བཙོན་ཁང་ནང་མང་པོ་ཞིག་ཡོད་རེད། ཨ་ནི་དེ་དང་དཔའ་བོ་དཔའ་མོ་དཔེ་མང་པོ་ཞིག་སོ་སོ་རྒྱལ་ཁབ་དང་མི་རིགས་ཆེད་དུ་དེ་ཚོ་ཚང་མའི་གི་ཆེད་དུ་ང་ཚོ་གི་སེམས་གཏིང་ནས་སྨོན་ལམ་རྒྱག་སྟེ་ཡང་ཉི་མ་གཅིག་ང་ཚོ་བོད་རྒྱལ་བ་ཞིག་བོད་ནང་གདན་འདྲེན་ཞུ་ཡ་དང་དཔའ་བོ་དཔའ་མོ་ཚོ་གི་ཐུགས་ཀྱི་དགོངས་པ་ཚང་མ་འགྲུབ་ཐུབ་ཡ་གི་ཆེད་དུ་ང་ཚོ་གི་སེམས་གཏིང་ནས་ཨ་ནི་ཁོ་རང་ཚོ་ཆེད་དུ་གདུང་སེམས་མཉམ་སྐྱེད་ཀྱི་ཚང་མ་ཅིག་མྱ་ངན་གུས་འདུད་ཞུ་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། མྱ་ངན་གུས་འདུད་ཞུ་ཡ་ཡིན། གཞིས་བྱེས་མཉམ་འཛོམས་ལ་ཤར་ཡོང་ཁ་བའི་ལྗོངས་ཀྱི་སྤུན་ཟླ། ཡོངས་ནས་མྱུར་དུ་ལ་མཇལ་ཡོང་། ནམ་མཁའ་ལ་ཡོད་པའི་སྤྲིན་པ་དེ་ལྷན་པ་བརྒྱབ་པ་ལ་མ་རེད། ཉི་མ་སྤྲིན་པའི་འོག་ནས་དྭངས་བའི་དུས་ཅིག་ཤར། ཨ་ནི་དེ་དང་ཨ་ནི་སྤྱིར་བཏང་ང་ཚོ་མར་མེ་འགྲོ་དགོས་དེ་ཁ་སང་ནས་ཁོ་དཔའ་བོ་ཚེ་རིང་བསམ་གྲུབ་ལ་ཁ་སང་ཉི་མ་གཉིས་ཙམ་ཡོད་ནས་ཧ་གོ་རེད་བ། ང་ཚོ་ཁོང་ཁ་སང་ནས་ང་ཚོ་མར་མེ་འགྲོ་དགོས་ཁོ་ཚོའི་གྲ་སྒྲིག་བྱེད་ཀྱི་ང་ཚོ་ཚོགས་པ་ཚང་མས་ཡིན་པ་ན་ཁ་སང་གཟའ་པ་སངས་རེད། མི་ཚང་མ་ལ་ཆ་ལས་ལ་ཕེབས་པར་བསམ་ནས་ནི་ང་ཚོ་དེ་རིང་གཟའ་སྤེན་པ་བཞག་ཡོད་རེད་བ། ང་ཚོ་ཀྲོ་རོན་ཀྲོ་ལ་གོ་ཆས་ཁ་ཚིག་མི་ག་ཚོད་མང་པོ་སླེབས་ཀྱི་འདུག་དེ་གང་ལ་དྲང་པོ་བཤད་ན། དེ་ཕེབས་མཁན་ཚང་མ་ངས་ཞུ་གི་མིན་པ། ཕེབས་མཁན་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་དེ་རིང་གཟའ་སྤེན་པ་བྱེད་དགོས་ཚང་མ་གུང་སེང་རེད། ང་ཚོ་མི་མང་ལ་དཀའ་ལས་བཟོ་གི་མ་རེད་བསམ་ནས་གོ་སྒྲིག་བྱས་ར། མི་མང་དེ་འདྲ། ཕེབས་མ་རེད། དངོས་གནས་ངོ་ཚ་ཡ་འདྲ་རེད་ཤག་རོ། ཡིན་ན་གང་ལྟར་མ་ལྟར་ང་ཚོ་གོ་སྒྲིག་བྱེད་མཁན་ལ་གོ་སྒྲིག་ཞུས་ཡོད་ཞེས་མི་མང་ཕེབས་མ་ཕེབས་ཁོ་རང་ཚོ་ལས་འགན་རེད་རོ། དེ་རྒྱ་གར་དང་མི་རིགས་ཆེད་དུ་ཁོ་རང་ཚོ་པཱ་ལགས་དགུང་ལོ་81རེད། ང་ཡིན་ན་ཕ་མ་པཱ་ལགས་མཐོང་མ་མྱོང་མི་ཚེ་ནང་ལ། ཨ་ལས་ཀྱི་སོ་སོ་གི་རྒྱ་གར་དང་མི་རིགས་ཆེད་དུ་ཡང་ཁོ་ཨ་ནི་སྙིང་ག་གི་རྒྱ་མི་གི་རྒྱ་མི་བཙོང་རྒྱ་མི་གི་ཉེན་རྟོག་པ་དེ་ཡང་ཁོ་རང་ཡིན་ཆེད་དུ་བཏང་ན་ཟེར་བ། ང་ཚོ་དེ་ལ་ཆུ་ཚོད་1ཕེབས་མ་ཐུབ་ཡ་དེ་དངོས་གནས་མི་མང་མ་ཕེབས་མཁན་ཚང་མ་ལ་ངས་དཔེ་མི་སྲིད་བློ་ཕམ་བྱུང་སོང་། ང་ཚོ་དངོས་གནས་དེ་ལ་ཕེབས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ང་ཚོ་ད་ལྟ་འདི་སྐོར་ར་ཅིག་རྒྱག་ཡ་ཡིན་རེད་བ། སྐོར་ར་ཅིག་རྒྱག་མ་ནི་མང་པོ་ཅིག་བྱས། ཨ་ནི་མི་མང་ཚང་མ་ཁོ་སྐོར་ར་རྒྱག་ཚར་བ་དང་ཅིག་ཚོགས་འདུ་ལ་ཕེབས་ནས་ང་ཚོ་གི་དཔའ་བོ་དཔའ་མོ་ཚང་མ་གི་ཆེད་དུ་ང་ཚོ་གི་ཚང་མ་གི་ཅིག་བདུད་རྩི་སྨོན་ལམ་བཏང་གནང་ཡིན། དེའི་རྗེས་ལ་ང་ཚོ་ད་ལྟ་དེ་ལ་གསོལ་ཇ་གྲ་སྒྲིག་ཞུས་ཡོད། མི་མང་ཚང་མ་དེ་བྱས་ནས་ང་ཚོ་ལས་འགུལ་བྱེད་འགྲོ་ཡ་ཡིན། ཨ་ནི་ང་ཚོ་ད་ལྟ་འདི་བཞིན་སྐོར་ར་རྒྱག་ནས་མ་ཎི་སྐྱོང་སྐོར་ཞུ་ཡ་ཡིན། ཚང་མ་གི་འཚེ་མེད་ཡོན་ཏན་དང་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་རིན་པོ་ཆེ་སྐྱོར་ནས་ཨ་ནི་མ་ཎི་སྐྱོང་གནང་ཞེས་ཐུགས་རྗེ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། You know what this is for? Recently, two Tibetans, they brought California living in Tibet. Yeah. They protest for the people. All right, so it's Tibet. Thank you very much. It says no dogs allowed. Sorry. ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡི། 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 གོང་ནས་གོང་དུ་འཕེལ་བར་ཤོག། ཀུན་གྱི་རྗེས་སུ་བདག་ལ་བྱེད། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སྐུ་མཁྱེན། མི་མང་ཚང་མ་ཏིས་ཙི་རུས་གནང་རོགས་གནང་དང་། སྐུ་མཁྱེན། ཏིས་ཙི་རུས་གནང་རོགས་གནང་དང་། ང་ཚོ་ད་ལྟ་འདི་བདེན་ཚིག་སྨོན་ལམ་བཅོས་གནང་གི། རྒན་ལགས་སྐུ་མཁྱེན། རྒན་ལགས་འདི་ཕེབས་རོགས་གནང་། སྐུ་མཁྱེན། སྐུ་མཁྱེན་ལགས་ཅིག་འདི་བྱུང་། རྒན་ལགས་འདི་ཡར་ཕེབས་གནང་རོགས་གནང་དང་། ལགས། བདེན་པའི་སྨོན་ལམ་ཆད་མེད་མྱུར་འགྲུབ་ཤོག། གང་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ག་རེ་ད་ཚང་མ་ལ་ལ་ཁ་པར་ཡོད་རེད་བ། ཨ་ནི་དེ་གི་པར་དེ་རྒྱག་ནས་ཚང་མ་གི་དྲ་རྒྱ་མགོ་ལ་བཀྲམ་རོགས་གནང་ར། ཁོ་རང་ཚོ་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་དེ་འདྲའི་སྐུ་ལུས་མཆོད་མེ་ཕུལ་ཡོད་རེད་ལབ་ནས་ཁ་པར་ནང་ལ་པར་རྒྱག་ནས་དེ་སྤྱིར་བཏང་དྲ་རྒྱ་ནང་ལ་མང་པོ་འདུག། ཚང་མ་གི་སོ་སོ་གི་དྲ་རྒྱ་བེད་སྤྱོད་བཏང་ནས་ཨ་ནི་འཛམ་གླིང་ལ་ང་ཚོ་བོད་ནང་གི་དཀའ་ངལ་དེ་ཚོ་ཕར་ཁྱབ་སྤེལ་གནང་རོགས་བྱེད་ཞུ་ཡ་ཡིན་རོ། ཨ་ནི་དེ་དང་ད་ལྟ་ང་ཚོ་འདི་གོ་སྒྲིག་བྱེད་མཁན་མ་སྨད་འབྲོག་ཁུལ་གོ་སྒྲིག་བྱེད་མཁན་དེ་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་པ་དང་ཨ་ནི་ས་གནས་བུད་མེད་ལྷན་ཚོགས་དང་ཨ་ནི་ས་གནས་གཞོན་ནུ་ལྷན་ཚོགས་གསུམ་རེད། ཨ་ནི་ད་ལྟ་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་རྒན་བསོད་ནམས་དགོངས་དག། བསོད་ནམས་དབང་རྒྱལ་ལགས་ཀྱིས་ནི་དེ་ལ་དབྱིན་སྐད་ཐོག་ནས་ད་རང་ཁོ་རང་དབྱིན་སྐད་ཐོག་ནས་ད་ལྟ་བོད་ནང་གི་སྐུ་ལུས་མཆོད་མེ་ཕུལ་ཡ་དང་འབྲེལ་བའི་ནི་བོད་ནང་དཀའ་ངལ་དེ་འདྲས་ཞིག་ཁོ་རང་དབྱིན་སྐད་ཐོག་ནས་ནི་དྲ་རྒྱ་དེ་ཕྱི་ལོགས་ལ་ཆགས་ཀྱི་ཡོད་ཙང་ནི་དབྱིན་སྐད་ཐོག་ནས་མར་ཅིག་བཀའ་མོལ་གནང་ཡ་རེད། ནི་རྒན་ལགས་གནང་རོགས་གནང་ཞུ་ཡ། ཐུགས་རྗེ་གནང་། So today we've gathered again with sadness in terms of 170 self-immolations and unfortunate events that has occurred to the Tibetan people, especially in Tibet. And this is a message for all the Tibetans or non-Tibetans who are crossing the path. And if you're listening, please feel free to join us today. It is a story of a struggle that continues since 1959. And as His Holiness Dalai Lama and thousands of Tibetans had to flee their own homeland because of the Chinese Communist Party's illegal occupation. And 170 times Tibetans have demonstrated and manifested their struggles and the unfortunate events that has happened since 1959 because of the Chinese Communist Party. And today we stand against those unfortunate events, unnecessary repressions, heavy-handed tactics from the Chinese government. And it is with sadness that I announce that a young 25-year-old Tibetan, Tshering Samdup la, who facilitated and self-immolated on Wednesday, March 30th, in front of the Chinese Communist Police Station in Nangchen Kham, and also Tabun, who's 81 years old, who should be retiring and living peacefully the last stages of his life, had to go in front of, again, a Chinese sort of a establishment and declare that they're unhappy with the current situation. And what does it mean to the Tibetans living in Tibet and outside Tibet and to the world? To me, there's just two simple choices. Are you against the oppressor, the CCP, or are you with the CCP? And to me, it's a very black and white story. I am, and all the Tibetans here and around the world, we are against the oppressor CCP. And with that note, it is extremely important for us to be in a state to have that thought process that nothing can be negotiable with the Chinese, with the CCP government. We have seen over and over again in the history that they have lied to the Tibetans, they have called His Holiness a terrorist, they have done many things, unthinkable things, and history will be the predictor of the future. Therefore, we will never trust the Chinese. And I know that 170 people who have committed and who have demonstrated and facilitated self-immolation have gone through so much of suffering. Imagine a scratch on our body, how much pain it inflicts. They have literally lit themselves on fire to tell the world that, hey, we matter. And through history, up until now, yes, we have sought to non-violence, you know, and we will continue to do so. However, it is quite evident that sometimes world don't care about it. And from that perspective, we'll continue on this path. Nevertheless, these 170 immolation reminds us where we are and how we should be united against one oppressor, that is the CCP, nothing else and no one else. And I am constantly reminded that there is hope, because we have many individuals, especially in Toronto community, Tibetan community here. We have individuals like Sanjay Chap, we have individuals like Chimi Lhamo, who continue to put forth struggle, continue to put Tibetan issue in front of their personal interest. And through these commoners and through this common leadership, organic grassroots struggles will turn and give light and give the hope that we need. So until then, let's continue to remain vigilant. Let's continue to have that hope in the common people of Tibetans, in Tibet and outside Tibet. And let's continue to struggle for what is right and for our homeland. With that note, མི་མང་པོ་ཅིག་དེར་ཕེབས་བཞིན་འདུག་ད་ནི་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། དེ་ནི་ཚུར་དེ་རིང་ང་ཚོ་གི་ད་མ་འོངས་པ་ལ་གང་ཐུབ་ཐུབ་བོད་དོན་ཐོག་ལ་ང་ཚོ་ཤུགས་རྒྱག་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་དེ་རིང་ཚང་མ་ཕེབས་བཞིན་འདུག་ཨ་ནི་ཚང་མ་ལ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ང་ས་གནས་གཞོན་ནུ་ཚོགས་གཞོན་གྱིས་ཉི་མ་ལགས་གསུངས་པ་ནང་བཞིན་རང་རེད། ཁྱོད་རང་ཚོ་ངོ་མ་ཚ་ནས་མདུན་ལ་ཕེབས། དེ་མཉམ་དུ་པར་རྒྱག་ན་འགྲིག་གི་རེད་བ། སོ་ཤལ་མི་ཌི་ཡ་སོ་སོ་གི་དྲ་རྒྱ་འདི་གང་ཐུབ་ཐུབ་ཤུགས་ཆེན་པོ་བེད་སྤྱོད་བཏང་རོགས་གནང་། མི་འདྲ་སོ་སོ་གི་ ད་ལྟ་གོང་ཆེན་པོ་ཕོན་ཁྱེར་ར། ཨའི་ཕོན་དང་སེམ་སང་མི་འདྲ་སྟོང་ར་སྟོང་ར་ཕོན་ཁྱེར་ཆོག་དེ་ཚོ་བེད་སྤྱོད་བཏང་ནས་ར། ཧེཤ་ཊེག་བརྒྱབ་ནས་མི་འདྲ། ཨ་ནི་ང་རང་ཚོ་གི་ད་ལྟ་འདི་170་Tibetan Self Immolation བྱ་ཆོག་གི་འདི་གི་ཧེཤ་ཊེག་འདི་རྒྱག་གནང་རོགས་གནང་ར། གང་དུ་འདུག་སོ་སོ་གི་དྲ་རྒྱ་འདི་སོ་ཤལ་མི་ཌི་ཡ་འདི་བེད་སྤྱོད་གི་ངོམ་སོ་སྟོན་རོགས་གནང་། མི་འདྲ། ང་ཚོ་ནམ་རྒྱུན་ག་ཡིན་ནས་ཅིག་ངོམ་སོ་སྟོན་དགོས་ད། གསེར་གྱི་ཕྱི་ཁོག་གྱོན་ན་རེད། ཨམ་ཅོག་སྟོན་གྱོན་ནས་ཅིག་ཅིག་ངོམ་སོ་སྟོན་དགོས་ད། ང་འདི་ཉོས་ད་ང་འདི་ཉོས། འོ་དེ་འདྲ་རང་ནང་བཞིན་མི་འདྲ། ཨོ་ད་རིང་ཨེ་འདྲ་ཅིག་ནི་ཀན་ཌལ་ལའིཊ་བི་ཇིལ་ལ་ང་འགྲོ་ཡིན། མི་འདྲ་ཁྱོད་རང་སླེབས་མི་འདུག་ཨ་ནི། འོ་འདི་ལབ་རོགས་གནང་། འོ་འདི་བཤད་རོགས་གནང་། ཁྱོད་རང་ཚོ་རོགས་པ་འདི་ཚོ་ལ། ང་ཚོ་ད་ལྟ་བོད་ལ་དཀའ་ངལ་འཕྲད་ཀྱི་འདི་ཚོ་ང་ཚོ་འཁྲིག་པ་བསྡད་ཡོད་མ་རེད། དེ་ཚོ་དངོས་གནས་ལབ་གི་མི་འདྲ། ང་བོད་མཐོང་མ་མྱོང་། ད་ནི་ང་ཁ་སང་ཟློས་གར་འཁྲབ་ས་ཅིག་ལ་འགྲོ་དུས་སྐབས་སུ་མི་ལོ་རྒན་པ་ཅིག་ཁྱོད་རང་ག་ནས་ཡིན་པས་ཟེར་མི་འདྲ། ངས་ལམ་སང་ཧ་གོ་ཟེར་ནི། ང་བསོད་བདེ་བྱུང་མ་སོང་ལས་ང་བོད་སླེབས་ས་ཆ་ལ་ར། ད་ཀེ་ན་ཌ་གི་པ་སི་པོར་ཊི་ང་ཀེ་ན་ཌ་པ་སི་པོར་ཊི་རག་ནི་2006་ལ་རག་ས་ར། ངས་ཀེ་ན་ཌ་པ་སི་པོར་ཊི་རག་ནི་བོད་ལ་འགྲོ་ཡས་ཀྱི་དམིགས་ཡུལ་ཡ་སུ་ལམ་ཁ་འཁོར་ཡོད་མ་རེད་ད་ང་ལ། But still ང་རང་ཚོ་གི་ག་ལ་གི་ལ་ན་ར་སྡེ་བ་ལ་ཡོད་མཁན་དེ་ཚོ་མི་འདྲ་དྲན་པ་མ་བརྗེད་ནི། ཕ་མ་དེ་ཚོ་སྤུ་གུ་ཆུང་ཆུང་ཁྱིམ་ནང་སླེབས་འདུག་ར། དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན་མི་འདྲ། ཁྱོད་རང་ཚོ་དངོས་གནས་དེ་འདྲ་ཁྱིམ་ནང་ཐུགས་རྗེ་ཞུ་ཡ་ཡིན། ད་དུས་སོ་སོ་སོའི་རོགས་པ་ལ་ངོམ་སོ་རྒྱག་རོགས་གནང་ལབ་ཡིན་མི་འདྲ། ཁྱོད་རང་ཚོ་སླེབས་མི་འདུག་ད་ལབ་ནི། འོ་འདི་ཅིག་དགོངས་དག་སྐད་ཆ་མང་པོ་ཞུ་ཚར་སོང་ར། ཁྱོད་རང་ཚོ་རང་གིས་ད་ཅིག་མདུན་ལ་ཕེབས། པར་རྒྱབ། ཨ་ནི་དྲ་རྒྱ་ལ་འདི་བྱེད་རོགས་གནང་ར། ཨ་ནི་ང་རང་ཚོ་ད་ལྟ་འདི་གསོལ་ཇ་ཡོད། འདི་ག་ད་ལྟ་དཔའ་བོ་གི་གསལ་བསྒྲགས་ཅིག་བྱུང་ནོ། དེ་རིང་ཨ་ནི་འདི་ལ་བུད་མེད་ཚོགས་པ་རེད། ཨ་ནི་ང་ཚོ་གཞོན་ནུ་རེད། ཨ་ནི་མདང་དགོང་ཆུ་བཞི་སྒང་དྲུག་རེད། ཨ་ནི་གསུམ་འབྱུང་སྒོ་ནས་གི། དེ་རིང་ད་ང་རང་ཚོ་ཡིད་སྐྱོ་བའི་གི་གནས་ཚུལ་རང་རེད་རེད་བ། དེ་རིང་དངོས་གནས་བྱས་ནས་ཡོང་དགོས་ཡ་རང་རེད། བོད་པ་ཚང་མས་གི་ཁ་སང་ནས་ང་ཚོ་ནས་གསལ་བསྒྲགས་རྒྱག་དྲ་ཐོག་ལ་བྱས་པ་རེད། ཨ་ནི་ངག་ཐོག་ནས་བཤད་པ་ཡིན། མ་ཚད་ཨ་ནི་ག་ཚད་ཁྱབ་བསྒྲགས་དཔེ་མང་པོ་བརྒྱབ་པ་ཡིན་རེད་བ། མང་པོ་ཅིག་ཨ་ནི་ག་ཚད་དཔེ་དེ་ཞིག་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན་རང་དགོས་དགོས་ཀྱི་རེད་བ། ད་ང་ཚོ་མ་ཐོན་ན་དོན་སྙིང་ཡོད་མ་རེད་ད། དངོས་གནས་དོན་སྙིང་ཡོད་མ་རེད་རེད་བ། དགེ་བསྙེན་ནང་པ་ཅིག་གི་ང་ཡིན་ན་བོད་ནས་ཡོང་རྒྱུ་ཡིན་རེད་བ། འདི་འདྲ་ཡིན་ས་བོད་ནང་ལོགས་ཀྱི་བོད་མི་ཨ་ནི་ང་རང་ཚོ་ཤ་རུས་གདུང་རྒྱུད་གཅིག་པ་འདི་རྒྱས་ཀྱི་ཨ་ནི་ལྷག་བསམ་རྣམ་དག་སྒོ་ནས་ཀྱི་དངོས་གནས་ཀྱི་ང་ཚོ་ཨ་ནི་ག་ཚོད་ནི་སྐྱབས་མགོན་རིན་པོ་ཆེ་གཙོས་པའི་གི་ཨ་ནི་ང་རང་ཚོ་ཚང་མའི་གི་དོན་དག་ལ་མི་ནི་ཀི་ལོ་མི་ཊར་གཏོང་དགོས་རེད་མི་སྲིད། མི་ཁོ་རང་གཅིག་ཏུ་མ་ཉེས་པ་ཅིག་ཀྱང་རྩ་བ་ཉིད་ནས་མ་རེད་རེད་བ། དེ་ང་ཚོ་ཚིག་ཐག་ཆེན་པོ་སྒོ་ནས་ཀྱི་བཤད་ཐུབ་ཀྱི་རེད། དེ་ཡིན་པ། དངོས་གནས་ཡིན་ད། དེ་འདྲ་ཡིན་ཙང་མི་རིགས་སྒེར་ལ་དངོས་གནས་འགན་ཡོད་རེད་ད། འགན་ཧ་ཅང་གི་ཆེན་པོ་རེད། ང་ཚོ་བཙན་བྱོལ་ལ་ཡོང་མཁན་དངོས་གནས་འགན་ཆེན་པོ་རེད་ད། ད་ཕར་ཙམ་མ་རེད་ད། ཕ་མས་ཀྱི་སྤུ་གུ་ལ་བལྟ་བ་ནང་བཞིན་གྱི་ང་ཚོ་གི་བོད་ནང་ལོགས་ཀྱི་ཨ་ནི་དཀའ་སྡུག་མྱོང་མཁན་དེ་འཛམ་བུ་གླིང་ལ་ནི་དགྲ་ཐོབ་པ་བྱེད་དགོས་ཀྱི་ཡོད་རེད། ཕ་མས་སྤུ་གུ་ལ་སློབ་གསོ་རྒྱག་ཐུབ་མཁན་འདྲ་ཅིག་ང་ཚོ་གི་དེ་ནང་བཞིན་གྱི་འདི་གི་བདེ་སྡུག་ཚང་མ་དེ་ང་ཚོ་གི་ཞུ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཚང་མ་ཕེབས་དགོས་ཀྱི་ཡོད་རེད་ར། གཉིས་པ་དེ་ནི་ངས་ག་རེ་ཞུ་འདོད་བྱུང་ཟེར་ན། ཨ་ནི་ཁ་སང་དེ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་ཨ་ནི་ག་ཟེར་ན་དགོངས་འཆར་གསུངས་ཏེ་བརྗེད་ཐབས་མེད་པའི་བོད་ཟེར་ཡ་འདི། ཨ་ནི་ང་ཚོ་གི་ཁྱབ་བསྒྲགས་བཏང་པའི་རེད་བ། དེ་དང་ནང་བཞིན་གི་ད་གཞི་རྩའི་གི་ཨ་ནི་ག་ཟེར་ན་ང་ཚོ་བཙན་བྱོལ་ནང་ལོགས་ལ་ཁ་སང་གི་ལས་འགུལ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་སྤེལ་ཤག་འདི་འཛམ་གླིང་ཡུལ་གྲུ་ཁག་ལ་བཞུགས་པའི་གི་བོད་རིགས་སྤུན་ཟླ་ཚང་མ་ལ་དེ་རིང་འདིའི་དྲ་ཐོག་འདིའི་བརྒྱུད་ནས་གི་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ར། མང་པོ་ཕེབས་ཤག་འདུག་དེ་དགོས་ཀྱི་རེད་བ་ང་ཚོ། དངོས་གནས་ཡིན་ད། ཨོ་ཡ། ཨ་རི་ནང་ཚོ་ལ་ནི་ག་ཟེར་ན། གློག་བརྙན་ཁང་ནི་ག་ཟེར་400་ཁ་ལག་ཅིག་ནི་ག་ཟེར་ན་སྒོ་ཕྱེ་བཞག་འདུག་འདི་ང་ཚོ་ནི་ག་ཟེར་ན་ང་རང་ཚོ་ལ་བོད་པ་ལ་ཤ་ཞེན་ཡོང་གི་བོད་པ་ལ་རོགས་རམ་བྱེད་མཁན་ང་རང་ཚོ་བོད་པ་གཙོ་བོ་བྱས་པའི་གི་འགྲོ་ཤག་དངོས་གནས་ཡིན་ད། ཁེ་ན་ཌ་ནང་ལོགས་ལ་ནི་ག་ཟེར་ན་100་དང་ཙག་ཙིག་ཅིག་ཡོད་རེད་རོ། ཚང་མ་ལ་ནི་ག་ཟེར་དངོས་གནས་གི་བོད་པ་དཔེ་མང་པོ་འགྲོ་ས། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་རེད། མ་འོངས་པ་ལ་དེ་དགོས་གི་རེད་བ། དངོས་གནས་ད་ང་ཚོ་གི་ལས་ཀ་དེ་བོད་ནང་ལོགས་ཀྱི་ལས་ཀ་དེ་ང་ཚོ་གི་མཇུག་སྒྲིལ་དགོས་ཀྱི་ཡོད་རེད། མཇུག་སྒྲིལ་ནས་ང་ཚོ་ལ་འདི་ལ་རང་དབང་ལུང་པ་ལ་བསྡད་དེ་ཡོད་རེད་བ། དེ་འདྲ་ཡིན་ཙང་ཁ་སང་ནང་བཞིན་གྱི་ཨ་ནི་ང་ཚོ་མ་འོངས་པ་ལ་ང་ཚོ་ལ་འདི་འདྲའི་གི་གནས་ཚུལ་མང་མ་འདྲ་ནོ་མྱོང་དྲག་ཡ་ཡོད་མ་རེད། འདི་འདྲ་རེད། གང་ལྟར་ཨ་ནི་ག་ཟེར་ང་རང་ཚོ་བོད་ལ་བདེ་སྐྱིད་མ་རེད་པ། བོད་རང་བཙན་མ་ཐོབ་པ་དེ་མི་སྲིད་རྒྱ་མི་ལ་འཐབ་རྩོད་བྱེད་ཆེད་འགྲོ་དགོས་ཀྱི་ཡོད་རེད། འདི་ང་ཚོ་མི་རིགས་སྐད་རིགས་ཀྱི་འགན་རེད། ཕ་མས་ཀྱི་སྤུ་གུ་ལ་བསླབ་བྱ་རྒྱག་དགོས་ཡིན་ན་འདྲ་ག་རེ་ཡིན་ན་དངོས་གནས་ཡིན་ད། ཨ་ནི་འདི་ལ་ཨ་ནི་ག་ཟེར་ལྷ་ཁང་ཆོག་མཁན་མང་པོ་ཡོང་གི་ཡོད་རེད། འདི་རྒྱ་ལ་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། ང་རང་ཚོ་དངོས་གནས་ཀྱི་རིག་གཞུང་གཅེས་འཛིན་ཟེར་ཡ་དེ་དངོས་གནས་རེད་ད། གཞས་ཞབས་བྲོ་རེད། གྱོན་ཆས་རེད། ཚང་མ་ག་དེ་དངོས་གནས་ཀྱི་ཡག་པོ་རེད། ཆེ་ས་ལ་དེ་ཚང་མ་དགོས་ཀྱི་རེད། ཡང་ང་ཚོ་གཞས་གཅིག་པུ་གཅེས་འཛིན་བྱེད་ཆེད་བསྡད་ཀྱི་ཟེར་ཡ་ཡོད་མ་རེད། ག་རེ་ཡིན་ན་ཚང་མ་དགོས་ཀྱི་རེད། རེད་བ། འོ་དེ་འདྲ་ཡིན་ཙང་ཨ་ནི་ཚང་མས་གི་ཨ་ནི་ག་ཚོད་ཐུགས་ལ་བཞག་ནས་གི་ཕེབས་མཁན་དེ་རྒྱ་ལ་ཚང་མ་ལ་དངོས་གནས་དྲང་གནས་སྙིང་ཁུང་རུས་པའི་གཏིང་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། དེ་རིང་མ་ཕེབས་མཁན་འདི་རྒྱ་གི་ཨ་ནི་རྗེས་མ་ལ་གི་ཅིག་ཡོང་ཡག་ཅིག་སྐུ་མཁྱེན། རེད་བ། ད་བོད་པའི་པད་མ་ལ་སྐུ་མཁྱེན་ཐུགས་རྗེ་ཆེ་ཕེབས་ཤོག་ཟེར་འདི་དགོས་ན་འཇོག་ཚ་པོ་འདྲ་ཅིག་འདུག་ལོག་ཉེན་ལ་ངོ་ཚ་པོ་འདྲ་འདུག་ང་ཚོ་དངོས་གནས་ད་ཅིག་ཞིབ་ཅིག་སོ་སོ་ཅིག་ཞིབ་ཅིག་མེད་འགྲོ་བསམ་སོང་འདྲ་ཅིག་ཆགས་འགྲོ་གི་འདུག་དེ་འདྲ་ཡིན་ད་དངོས་ཡོད་གནས་ཚུལ་ངེད་ཀྱི་དངོས་གནས་བྱེད་ཀྱི་ཡོད་ད། ད་མ་འོངས་པ་ལ་སྐུ་མཁྱེན་མང་དུ་ཕེབས་དགོས་འདུག་ང་ཚོ་ཀྲོ་རོ་ཀྲོ་ལ་མི་ག་ཚད་ཅིག་ཡོད་རེད་རེད་བ། དངོས་གནས་ད། འདི་ཕར་ཚུར་ལ་ལས་འགུལ་སྤེལ་ཡ་འདི་འདྲས་ལ་བོད་དོན་སྐོར་ལ་ང་ཚོ་ཀྲོ་རོ་ཀྲོ་ཏིག་ཙི་ཅིག་སྐྱོ་པོ་འདུག་ད། དངོས་གནས་འདུག་གཞན་པའི་ད་ཡག་པོ་འདུག་དངོས་གནས་འདུག་ད་ཡ་དྲང་པོ་ཡོད། ཁ་མཐུན་པོ་ག་རེ་དགོས་ནས་ཡག་པོ་འདུག་ད་སྐད་འབོད་དང་འདི་འདྲས་བྱེད་འོས་ཀྱི་དེར་དངོས་གནས་ཀྱི་དེ་མི་འདུག་དེ་འདྲས་ཡིན་ཙང་ཚང་མས་ཀྱི་བསམ་བློ་རྒྱ་ཆེ་ས་ཙམ་དང་སོ་སོ་གྲོགས་པོ་ཡིན་ན་གྲོགས་མོ་ཡིན་ན་ནང་མི་ཡིན་ན་ག་རེ་ཡིན་ན་འགྲོ་དགོས་རེད་ད། ལས་ཀ་འདི་ཉི་མ་ཏིག་ཙི་ཆུ་ཚོད་1་2་ཙམ་བཞག་དགོས་རེད་ད་ཟེར་ཡ་ཅིག་ཡོད་ང་ཚོ། ཨོ་དེ་འདྲས་དེ་རེད་ཤག་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། བོད་ནང་ལ་ཡོད་པའི་བོད་མི་ཚོ་ཐུགས་སེམས་སྐྱོ་བ་ལ་མ་གནང་། བཙན་བྱོལ་བོད་མི་ང་ཚོས་དུས་རྟག་ཏུ་སེམས་ལ་དྲན་ནས་ཡོད། བོད་ནང་ལ་ཡོད་པའི་བོད་མི་ཚོ་ཐུགས་སེམས་སྐྱོ་བ་ལ་མ་གནང་། བཙན་བྱོལ་བོད་མི་ང་ཚོས་དུས་རྟག་ཏུ་སེམས་ལ་དྲན་ནས་ཡོད།